ཁྲོམ་དེ་ཉིན་དངོས་གནས་ཚ་ཡ་འཁོར་མི་འདུག་སང་ཉིན་ཡིན་ན་ངས་ཁྱེད་གཉིས་བདེ་པོ་ཞིག་སྟེར་ཤིག་ཉ། ཨོ་ཙི་ལ། ཤིང་འདི་དངོས་གནས་གནམ་བདེ་དགའ་བོ་རང་རེད་ཤག་རྟ་རྒྱབ་ན་མ་གཏོགས་སང་ཉིན་བག་རུ། ཀོང་ཐོ་ཅང་ཟེར་མཁན་དེ་ཡིན་ན། ཕེབས་ཡ་མགྱོགས་སེ་བྱུང་། ག་པར་ཞིག་གབ་བསྡད་ཡིན་ད། ཕལ་ཆེར་ནང་ལ་ཕེབས་ཕྱིན་མེད་འགྲོ། ད་བྱས་ན་ང་ཚོ་ཁོའི་ནང་ལ་ལྟ་ག་འགྲོ། ཨོ་ཙི་ལ་བྱུང་བར། རང་དེ་རིང་ཧུར་པོ་དེ་འདྲ་ག་འདྲ་བྱས་པ་རེད། དེ་དུས་ཡིན་དགོས་བྱུང་། ནགས་ཚལ་སྲུང་སྐྱོབ་བྱེད་ཡ་དོམ་ལ་འགན་འཁྲི་ཡོད་རེད་པ་ནི། ཨོ་སི་ཏུ་ཡར་རྒྱས་འདུག་བ། ཡིན་ནའི་རེད། ནག་ཁུང་ཆགས་ཚར་ཤག་སང་ཉིན་བཙལ་ག་འགྲོ་ངོ་། ཡོང་མ་རེད། ལམ་སང་འགྲོ་དགོས་རེད། ག་རེ། བྱུང་བ་རང་ལྟོས་དང་། དོ་དགོང་ཚེས་པ་15་རེད་ཤག་དེ་གདོན་འདྲེ་ཐོན་གི་རེད་ད། ག་རེ། ཆི་ཆི་ཆི་ཆི། གདོན་འདྲེ་ཆེན་པོ། ཞེད་སྣང་ལ། ཞང་ཏང་ཞང་ཏང་ང་ཚོ་ནང་ལོག་འགྲོ་མགྱོགས་པོ། དོམ་འདི་ཉིན་དངོས་གནས་ཡིན་དེ་འདྲའི་སུན་སེ་རང་འདུག་ག་དུས་ཡིན་ན་ང་གང་ཤིང་བལ་གང་གོ་བྱེད་ཅིང་། ཡང་ནས་གྲོད་ཁོག་ལྟོགས་གི། ཀོང་ཐོ་ཅང་རང་མྱུར་སྐྱེལ་དོ། མྱུར་སྐྱེལ། གནམ་ལྕགས་རྒྱལ་བ་སྐྱེ་ངོ་ལས་མྱུར་སྐྱེལ་ལ་སྐྱེལ་ག་ཅིག་དེ། ད་ཅི་མ་ལི། ཏག་ཏག་རེད། དེ་རིང་ད་ཅི་དུས་ཆེན་རེད་བོ། ཅི་ད་རི་ལ་དངོས་གནས་ང་ཡག་སེ་ད་ཅིག་གི། ད་དུང་ད་ཅི་མ་ལི་རེ་ཅིག་སྐུ་མི། ཨོ་ཙི། སྤུས་ཚད་འགན་ལེན་ཞིག་ད་ལོ་30་ད་འདུག་